བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་པོ། ཚེ་ཡག་དཀའ་ངལ་བྱུང་མ་སོང་། གོ་བ། ད་ལྟ་ང་ཚོ་ཀོན་ཕ་རེན་སི་ཆེ་ཆུང་བ་ཡོད་སོང་། ད་ལྟ་ཁོ་ཚོ་གང་ག་ལན་ཆི་བྷི་རེག་ཡིན་འདུག་ཕལ་ཆེར། དེ་ང་ཚོ་རི་མོ་གང་ག་དེ་བྲིས་པ་རེད། ཨ་ལེ་ལགས། ད་ལྟ་ངའི་ལེ་ཊེ་སི་ཊི་པྲོ་ཇེཀ་ཨ་ལེ་ད་ལྟ་five star hotel དེ་མ་རེད། འདི་ད་ལྟ་NIMA ཟེར་མཁན་National Institute of Mountaineering Institute ཞེས་པ་ཞིག་ཨ་ལེ་འདི་ག་ལ་རེད། འདི་ཨ་རུ་ན་ཅལ་རེད། ཨ་རུ་ན་ཅལ་རང་། འདི་ད་ལྟ་འགོ་ཚུགས་ཚར། ཨ་ལེ་ལགས། ཁོང་གི་ལེ་ཊེ་སི་ཊི་པྲོ་ཇེཀ་རེད། ཁོང་འདི་བསྡད་ས་འདི་ཅིག་འགྲེལ་བཤད་སྐྱོན། ལགས་འདི་བསྡད་ས་འདི་སྤྱིར་བཏང་ངའི་ད་ལྟ་ངའི་གི་ད་ལྟ་པར་ཊི་ནར་ཞིག་ཡོད་རེད་བ། རྒྱ་གར་པར་ཊི་ནར། ཁོ་རང་གི་མཚན་ལ་ཡ་ས་རང་གལ་རེད། ངའི་མིང་བདེ་བ་ཚང་རེད་བ། ཨ་ནི་ང་གཉིས་ཆ་མིང་མཐུད་བྱས་བདེ་བ་ཚང་ས་རང་གལ་དེ་ང་གཉིས་ཨར་ཀི་ཊེག་ཅར་རལ་ཕརམ་དེ་རེད་བ། ཨ་ལགས་ལགས། དེ་བྱེད་དུས་དེ་ཁོ་ཤོར་ཊི་ཕོརམ་ལ་ཡ་བསྡད་ས་ཁོ་རང་གི་མཚན་དང་ངའི་མིང་མཉམ་དུ་མཐུད་བྱས་བསྡད་ས་བཟོས་བཞག་རེད་ལགས། ལགས། འདི་five star hotel བྱེད་རོགས། ལགས། འདི་གི་དེ་འདྲ་ཡོད་རེད་ཅིག་འབུར་གཟུགས་སྟོན་རྒྱུ། ཨོ་འདི་མོ་ཌེལ་ཡོད་ཡོད་ཡོད། ཡིན་ན་འདི་ད་འགྱུར་བ་མང་པོ་ཕྱིན་པ་རེད་འདི། ལོ་འགའ་ཅན་ཕྱིན་པ་རེད་མ། ལགས། འདི་རྟ་དབང་རང་ལ་འདི་རེད། རྟ་དབང་རང་ལ་ཡོད་རེད། ལགས། ད་འདི་ད་ལྟ་ཚར་འགྲོ་ཡོད། རེད་རེད། ད་འདི་ཕྱི་ཟླ་གསུམ་པ་ལ། ཕྱི་ཟླ་གསུམ་པ་ལ་དབུ་འབྱེད་རེད། ཨ་ལེ་ལགས། Sorry, actually, I'm a little busy. Okay. Please have whatever, some tea, water. Thank you so much. And happy Diwali. Happy Diwali. Thank you. Thank you. ད་ཁོང་འགོ་བཙུགས་ནས་ལོ་མང་པོ་འགྲོ་ཚར་ར། ལགས་རེད་ད། སྤྱིར་བཏང་མ་གཞི་ཀོ་ལེཇ་88ལ་ཐོན་པ་རེད། དེ་ནས་ལོ་གཉིས་ང་ཕྱི་རྒྱལ་ད་ལྟ་ཧྥ་རན་སི་ལ་ཕྱིན་པ་རེད་པ། དེ་ནས་ཚུར་ཡོང་བྱས་ནི་ཁ་ས་རྒྱ་གར་དེ་ལྡི་ལི་ལ། རྒྱ་གར་ཀམ་པ་ནི་ཅིག་ལ་ཡ་ལོ་ཁ་ཤས་ལས་ཀ་བྱས། རེད་རེད། དེ་ནས་91ལོ་ནས་ནི་སོ་སོའི་སྒེར་གྱི་འགོ་ཚུགས་རེད། ལགས། ད་ལོ་ཕལ་ཆེར་30་ནས་འགྲོ་གི་རེད། ཁོང་ང་འདི་བཀའ་འདྲི་ཞུས་ན་འགྲིག་གི་ཡོད་ན། ལགས། ཁོང་ཉི་མ་དེ་འདྲ་འདི་ཨིན་སི་ཌེན་ཊི་ཅིག་བྱུང་ཡིན་པ། ལགས་རེད་ལགས་རེད། ལགས་འདི་ཧེ་ལི་ཀོབ་ཊར་ནང་། ལགས་ལགས་ལགས། འདི་སྐོར་ལ་འདི་གསུངས་ན་འགྲིག་གི་རེད། ལགས་རེད། ད་འདི་ཕྱི་ནང་འདིར་བར་ག་སོག་རེད། ང་ཚོ་ཡི་གེ་རྟ་དབང་འབྱོར་ཚར་བ་རེད། མར་བབས་འགྲོ་བྱེད་དུས་ཙམ་ནས་ཨ་ནི་གང་ཞིག་ག་རེ་མ་འགྲིག་ཡིན་ན་ལམ་སང་མར་ཧེ་ལི་ཀོབ་ཊར་མར་ཟག་སོང་ཨ། ང་ཅིག་ད་བབས་འགྲོ་ཡོད་བསམ་ཅིག་གྲ་སྒྲིག་འདྲ་བོ་བྱས་བསྡད་ཡོད་པ་བབས་ཡ་ལ་ཡ། ཨ་ནི་དེ་འདྲའི་ཅིག་ནང་རྦད་ཅིག་མར་ཅིག་ཟག་སོང་། ཨ་ནི་ཟག་པ་ལ་ལམ་སང་མེ་ཤོར་སོང་ཨ། མེ་ཤོར་བྱས་ཨ་ནི་ད་མི་ཆ་ཚང་མང་ཆེ་ད་དུ་བ་རང་གིས་བསད་པ་རེད། རེད། ག་ས་མར་ཐོན་ཡ་མ་རག་བྱས། ཨ་ནི་དུ་བ་ནག་པོ་དེ་ཀར་བོན་མོ་ནོ་ཨོག་སའིཌ་རེད་པ། དེ་བྱེད་དུས་ཙམ་དབུགས་བཏང་མ་ཐུབ་བྱས། ཨ་ནི་ང་ཡང་འདི་ག་ཟེར་དགོས་རེད། སོ་སོའི་ད་གིན་ངས་ཞུས་པ་ནང་བཞིན་ལས་འདྲ་བོ་ཅིག་འདི་ཅོ་པར་དེ་ང་ག་དུས་འགྲོ་བ་ཡིན་ན་ད་ལྟ་ཅོ་པར་གི་ད་ལྟ་འཁོར་ལོ་ཡར་འཇུས་ས་ད་ལྟ་ལྕགས་ཅོག་ཟེར་མཁན་ཅིག་ཡོད་རེད། ད་ཊ་རི་ཨེང་གལ་དེ་འདྲ་འདྲ་བོ་ཞིག་མར་བབས་དུས་ཙམ་ནས་ཁོ་འཁོར་ལོ་དེ་ཡར་འཇུས་བྱས་ཡར་འཕུར་དུས་ཙམ་ནས་ཡང་དེ་སྦུག་ལ་གཡུག་བཞག་གི་འདུག་ཨ། འདི་ལ་ང་རྟག་པར་དོ་སྣང་འདྲ་བོ་ཞིག་མིག་དེ་དེ་ཟུག་འགྲོ་གི་འདུག་རེད་པ། དེ་ལྕགས་དེ་ལ། ཨ་ནི་འདི་ཉི་མ་དེ་ལ་མར་འདུག་ཟག་བྱས་ད་དུ་བ་ནང་ལ་འདུག་འཛུལ་ཏེ་དབུགས་བཏང་མ་ཐུབ་དུས་ཙམ་ད་དཀོན་མཆོག་སྒེའུ་ཁུང་དེ་ག་འདྲས་བཅག་འོང་ན་བསམ། ལག་པ་གིས་བཅག་ཐུབ་ཀྱི་མི་འདུག་རེད། ལམ་སང་དེ་ལྕགས་དེ་དྲན་སོང་། ལྕགས་དེ་དེ་བ་ཅིག་ལ་ཡོད་བསམ། ཨ་ནི་ནག་ཁུང་ནང་ལ་ཡར་འདུག་ལག་པ་འདུག་བརྒྱུད་བྱས་བལྟས་དུས་ཙམ་ཏག་ཏག་ངའི་ལག་པ་ལ་ཡར་དེ་ལྕགས་དེ་སླེབས་སོང་། ཨ་ནི་ལྕགས་རྩེ་རྣོ་རྣོ་དེ་གིས་རྦད་སྒེའུ་ཁུང་དེ་ལ་ཐེངས་པ་གསུམ་ཕར་གཞུས་བྱས་དུས་ཙམ་ཨ་ནི་སྒེའུ་ཁུང་དེ་ཕར་ཆག་སོང་། ཨ་ནི་སྒེའུ་ཁུང་དེ་ཆག་པ་དང་ལམ་སང་ཨ་ནི་ཅིག་ག་ཟེར་དགོས་རེད། དབུགས་བཏང་ཡ་དང་ཅིག་ལྷགས་པ་ཡར་སྦུག་ལ་ཡར་འཛུལ་རེད་མ། ཨ་ནི་དབུགས་བཏང་ཐུབ་བྱས། དེ་ནས་ཨ་ནི་བསམ་བློ་བཏང་ཡ་ཞིག་འདུག་ཨ། རེད། ག་རེ་བྱེད་དགོས་ཡིན་མིན་ནེག་སི་ཊི། ཨ་ནི་ཕར་ཚུར་ལྟ་དུས་མི་གང་ག་རྦད་དྲན་པ་ཐོན་མར་རིལ་བསྡད་ཤག་ཨ་ནི་བྱེད་ཡ་གང་ཡང་མི་འདུག་ཨ་ནི་སྒེའུ་ཁུང་ཆུང་ཆུང་དེ་ནས་སྒོ་དང་པོ་བརྒྱུད་བྱས་ཨ་ནི་མར་མཆོངས་ཤག་རེད། ཕལ་ཆེར་ཕིཊ་30མར་མཆོངས་མེད་འགྲོ། ནའོ་ནའོ། མི་གའི་སྒོ་དེ་མི་གའི་སྣ་ཁུག་དེ་མི་གའི་བརྡབས་བྱས་སྣ་ཁུག་དང་དེ་ཚོ་དེ་ཆག་པ་རེད། ཨ་ནི་གདོང་པ་ལ་ཡང་པ་ལ་སི་ཊིག་སར་ཇི་རི་བྱས་རེད། ནའོ། ཨ་ནི་མི་གཞན་པ་ཚོ་ཐར་རོ་འདུག་ད་ང་ཚོ་23ནང་ནས་ཐར་མཁན་གནམ་གྲུ་བཏང་མཁན་གཉིས་དེ་བྱས། ཨ་ནི་ང་ཚོ་པེ་སེན་ཇར་གཉིས་ང་དང་གཞན་དག་ཅིག་དེ་མ་གཏོགས་གཞན་མི་19གྲོངས་པ་རེད། རེད་སྙིང་རྗེ། དྲན་ཤེས་དང་འདི་འདྲའི་སྒང་ལ་དཀའ་ངལ་འཕྲད་མ་སོང་། ནོ་ནོ། དེ་འདྲའི་ག་གེ་འཕྲད་མ་སོང་། རེད་རེད། དེ་ཅིག་སའི་ཀོ་ལོ་ཇིསི་མང་པོ་ཅིག་གིས་རྦད་ཁྱེད་རྦད་དཀའ་ངལ་འཕྲད་ཀྱི་མི་འདུག་གས། དེ་འདྲའི་ཅིག་ནའིཊ་མེར་འདྲ་བོ་བྱུང་གི་མི་འདུག་གས། དེ་འདྲའི་སྐད་ཆ་དྲིས་ཀྱི་འདུག་ཨ། དེ་འདྲའི་གང་ཡང་མི་འདུག་ཨ། ནི་རྦད་སྔ་མོ་ནང་བཞིན་རེད། ཁོང་ཀོ་ཧྥི་མཆོད་ཡོད་ནམ་རྒྱུན། ང་ནམ་རྒྱུན་ཀོ་ཧྥི་འཐུང་མེད། ང་ཇ་མ་གཏོགས། ཨ་ལེ་ལགས། ནོ། ཀོ་ཧྥི་དེ་ཡང་ཁྲག་ཤེད་ལ་ཏོག་ཙམ་གནོད་ཀྱི་འདུག་ཨ་ལེ་ལགས་ལགས། ང་ཚོ་ཁ་སང་བྷས་ནང་ལ་མར་ཡོང་། གཉིས། ཀྱི་མ་ཀྱི་མ་ལ་མང་པོ་འདི་བྱས་དང་། དེ་སྒང་ལ་བྷས་འདི་འཕྲོ་བརླག་འགྲོ་འགྲོ་འགྲོ་བྱས། འཁོར་ལོ་འདི་མང་པོ་འདི་བྱས་ས། ཨ་ལེ། ཏང་ཧྲེ་གཉིས་དང་ལ་མ་དང་ལ་འགྲོ་བྱས། འདི་ཐང་ཆད་པའི་བཟོ་འདྲ་བྱས། ཡང་ སྐུ་ངལ་འགྲོ་དང་ད་མི་མང་པོ་ཐུག་ར་བཀའ་མོལ་ཞུས་དེ་དུས་ཡང་ཀོ་ཕི་རག་ནང་བཞིན་གཉིད་སད་ཀྱི་འདུག་ལགས་རེད་ལགས་རེད། ལགས། ང་དེ་གི་རིན་ཊི་བྱས། ལགས། ཁྱོད་དེ་ཁྱེད་ཀོ་ཕི་མཆོད། སྐུ་ངོ་གིས་སྔོན་མ་དཔེ་དེབ་ཅིག་རྩོམ་གནང་དང་། རེད་རེད། ངའི་དེབ་ཅིག་ད་ལྟ་ངའི་པཱ་ལགས་ཀྱི་ལོ་རྒྱུས་དེ་རེད། འདི་རེད། ཨ་ལས་ལགས། དེབ་འདི་རེད། ཨ་ལགས། འདི་ངས་འདི་ན་གུ་གལ་ནང་མཇལ་སོང་། ལགས། Flight at the Cuckoo's Behest། ཀུན་དགའ་བསམ་གཏན་སྡེ་བ། ངའི་པཱ་ལགས་མཚན་རེད་པ། ཨ་ལས་ལགས་ལགས། ལགས་ལགས། ད་པཱ་ལགས་ཁོ་རང་གི་ལོ་རྒྱུས་རེད་པ། ཨ་ནི་ཁོ་རང་གི་ཞལ་ནས་ང་ལ་ཡ་ཅིག་ལོ་རྒྱུས་ད་ཅིག་གསུངས་བཞག་པ་ཞིག་རེད་པ། རེད་རེད་རེད། དེ་ངས་མར་ཅིག་ག་སོག་ད་བྲིས་བཞག་པ་ཞིག་རེད་རེད་རེད། སྐུ་ངོ་རང་གི་ ཡིན་རྒྱུ་སྒྲུང་འདི་ཁོ་རང་གི་སྒྲུང་རེད་པ། འདི་གཞུག་གུ་ག་ལབ་དགོས་རེད། གློག་བརྙན་འདྲ་བཟོ་ཡས་ཀྱི་འཆར་གཞི་འདྲ་ཡོད་ཟེར། ལགས་རེད། ད་འདི་ལོ་མང་པོ་ཕྱིན་པ་རེད། འདི་གློག་བརྙན་བཟོ་ཡ་ལ་ཡ་ད་ཅིག་ག་སོག་རེད། སི་ཀྲིབ་ཆ་ཚང་གྲ་སྒྲིག་ཡོད། ད་ལྟ་སྤྱིར་བཏང་མ་གཞི་རྒྱ་གར་གྱི་སི་ཀྲིབ་རའི་ཊར་དེ་འདྲ་ཨ་མེ་རི་ཁ་བེ་སི་དེ་འདྲ་ཞིག་རེད། ཇོ་སེབ་མེ་ཐིའུ་སི། ཁོ་རང་གིས་བྲིས་བྱས་སི་ཀྲིབ་དེ་གང་ག་རེ་ཌི་རེད། ཡིན་ནའི་དཀའ་ངལ་ཆེ་ཤོས་དེ་འདི་རེད་པ། ང་ཚོ་བོད་པའི་གི་སྒྲུང་དེ་ཁ་སང་ཧོ་ལི་ཝུཌ་དང་ད་དེ་འདྲའི་རིགས་དེ་མང་ཆེ་ད་རྒྱ་ནག་གི་ཤུགས་ཆེན་པོ་འདི་འདུག་ག་ཀོན་ཊོལ། དེ་ཡིན་དུས་ཙང་ནས་ཁོ་ཚོས་བོད་པའི་གི་དེ་སི་ཊོ་རི་དེ་ཚོ་ཞེ་དྲག་དེ་ལེན་གི་མི་འདུག་ག་ལགས་ལགས། ག་རེ་ཟེར་ན་ཁོ་ཚོས་དེ་ཡང་རྒྱ་ནག་གི་དེ་བེན་བྱེད་ཀྱི་རེད་ཟེར་བྱས། འདི་བྱེད་ཀྱི་མ་རེད་ཟེར་བྱས། དེ་བྱེད་དུས་ཙང་ནས་ཅིག་པོ་རོ་ཌིའུ་སར་རག་ཡ་ཁག་པོ་འདུག་ག་རེད་རེད་རེད། དེ་ཡིན་རྒྱུ་དང་ངས་ཕི་ཅར་ཕི་ལིམ་རང་ཅིག་བིག་སི་ཀི་རིན་གྱི་ཅིག་དེ་འདྲའི་འཆར་གཞི་བྱོས། ད་སི་ཀྲིབ་དང་གང་ག་རེ་ཌི་རེད། ད་ཅིག་པོ་རོ་ཌིའུ་སར་ཡག་པོ་ཅིག་རག་པ་ཡིན་ན་དེ། རེད། ལགས། དེ་ཡིན་དུས་ད་དེ་ངའི་འདི་རེད། ཁ་སང་ཌི་རིམ་ཅིག་ངའི་ཌི་རིམ་པོ་རོ་ཇེཀ་རེད། ལགས་ལགས། དེ་མུ་བི་ཅིག་བཟོ་ཡ་ཁ་སང་འདི་ངའི་བསམ་པར་འདི་གལ་ཆེན་པོ་རེད་བསམ། རེད་རེད། ག་རེ་ཟེར་ན། སྐྱབས་མགོན་རིན་པོ་ཆེ་ད་ལྟ་ལྷ་ས་ནས་རྒྱ་གར་ཕེབས་ཡ་གི་སྒྲུང་ཅིག་ཡོད་རེད་པ། ད་དམིགས་བསལ་སྤྱིར་བཏང་ད་ངའི་པཱ་ལགས་ད་ལྟ་ཁོ་རང་གི་མི་ཚེ་ཆ་ཚང་གི་སྒྲུང་རེད། ཡིན་ན་འདི་ནང་ལ་ཡ་ཅེབ་ཊར་གཅིག་འདི་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་པའི་སྒྲུང་འདི་རེད། ཁ་སང་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་པའི་གུ་རུབ་འདི་ནང་ངའི་པཱ་ལགས་ད་one of the main characters རེད། འདི་ངའི་བསམ་པར་སི་ཀི་རིན་ནང་ལ་བསྟན་ཐུབ་པ་ཡིན་ན་འདི་ཌ་ར་མེ་ཊིག་ཞེ་པོ་ཆགས་སྲིད་པ། རེད་རེད་རེད། ད་ལྟ་བར་དུ་འདི་སི་ཀི་རིན་ནང་ལ་ཀེབ་ཅར་བྱས་ཡོད་མ་རེད། རེད་རེད། ཌོ་ཀུ་མེན་ཊ་རི་ཅིག་ཡིན་ཞིག་ཏུ་ཡོད་རེད། ཡིན་ནའི་ཅིག་བིག་སི་ཀི་རིན་ནང་ལ་འདི་ཡོད་མ་རེད། རེད་རེད་རེད། དེ་འདྲ་བྱུང་བ་ཡིན་ན་ངའི་བསམ་པར་ཅིག་བོད་པའི་རྩ་དོན་ལ་ཕན་གྱི་རེད། ད་ག་ནང་བཞིན་ག་རེ་ཟེར་ང་ཚོ་བོད་པའི་སྒྲུང་ཅིག་ཡོད་རེད་པ། ལགས་ལགས་རེད། དེ། ལགས་སོ། ལགས་སོ། ཐུགས་རྗེ་ཆེ། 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 ལགས་སོ། ངའི་ལས་ཁུངས་དེ་ལྡི་ལི་རེད། ཨ་ཧ། ད་བསྡད་ས་དེ་ཕ་གི་གུར་གའོན་ཆགས་བསྡད་ཡོད། ཨ་ལས་ལགས། ཧ་རི་ཡ་ན། ལགས། ཡིན་ན་ས་མཚམས་ཐག་ཉེ་པོ་རེད། ལགས། ད་སྐུ་ངོ་ག་བ་ནས་ཡིན་ཟེར་ན་ག་འདྲ་ཞུ། ང་བསྡད་ས་གུར་གའོན། ལས་ཁུངས་ལྡི་ལི། རེད་རེད། མང་ཆེ་ད་རང་ཆུ་ཁུལ་ན་ཡང་མ་ཕེབས་ཆོག་གི་ཕེབས་ཡིན། དེང་སང་ང་ཟླ་བ་གཅིག་ལ་ཡ་ཞག་པོ་10་15་ཙམ་ཡ་རྟ་དབང་བསྡད་ཀྱི་ཡོད། ཨ་ལས་ལགས། ད་ཡི་གེ་ཕི་ནི་ཤིང་ཊ་ཆེས་སྤྲད་དགོས་རེད་པ། རེད་ཟ་ཁང་དེ། དེ་ཆེད་དུ་དུས་ཚོད་ཏོག་ཙམ་འགོར་གྱི་འདུག་རེད་རེད་རེད། ད་ངའི་མི་ཚེ་གི་པོ་རོ་ཇེཀ་ད་ག་ཚོད་རེད། ཆེ་ཤོས་གཅིག་རེད་པ། ཆེ་ཤོས་དང་ཡག་ཤོས་དེ། ལགས་འོང་། ད་ཌི་རིམ་པོ་རོ་ཇེཀ་འདི་ད་ལྟ། འདི་གཞན་དག་རེད། འདི་ཨར་ཀི་ཊེག་ཅར་དང་འབྲེལ་བ་ཞེ་དྲག་ཡོད་མ་རེད། ལགས་འོང་ལགས་འོང་། བོད་རྩ་དོན་དང་འབྲེལ་བ་རེད་པ། ལགས་འོང་། Q1435འདི་ག་རེ། ཀེ་འདི་ང་ཚོ་ནམ་བར་འདི་རེད་པ། ཨ་ལས་ལས། 1435ནམ་བར་འདི་རེད། ཨོ་ཁེ། ཧའུ་སི་ནམ་བར་འདི། ཨ་ལས་ཧའུ་སི་ནམ་བར། ལགས་འོང་། ཡིན་ནའི་འདི་ལ་སྒྲུང་ཞིག་ཡོད་རེད་ད། 1435ཞིག་འདུག་ཨ། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14པ། Born in 1935. Wow. So it's 1435. ཁོང་འདམ་སྐྱོ་རེད་ག་འདྲ། མ་རེད་ད་འདི་ལས་ཀྱི་འདུག་སེ་སླེབས། རེད་རེད། ཁང་པ་འདི་ངའི་ས་ཆ་འདི་ངས་ཉོས་པ་རེད། ངའི་ཨ་ཅག་ལགས་རྒན་ཤོས་འདི་ཁོ་རང་ཨིང་ལན་བཞུགས་ཡོད་རེད། ངས་ཁོ་རང་ཞུས་པས་ངའི་ཧའུ་སི་ནམ་བར་འདི་རེད་ཤག་ཨོ། ངའི་ལོ་ཊོ་གང་ག་རྟག་པར་འདི་བརྩེགས་བསྡད་ཀྱི་ཡོད། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14པ་འཁྲུངས་ཡ་འདི་35ལ་འཁྲུངས་པ་རེད། 1435ཁྱེད་རང་ནམ་བར་དཔེ་ལ་ཀི་རེད་ཤག་གསུངས་འདུག་ལགས་འོང་ལགས་འོང་། ཅིག་བོད་པའི་ད་བོད་པའི་ནང་སླེབས་པའི་རྣམ་པ་ཆོས་རེད་རེད་རེད། ཆ་ཚང་ཆོས། རེད། དམིགས་བསལ་གྱི་ལྡི་ལི་ཁུལ་ལ་འདི་འདྲའི་ཐོན་ཁག་པོ་དང་། ལགས་འོང་ཡོད་མ་རེད། ལགས་འོང། སྐུ་ངོ་གིས་ད་ལྟ་པོ་རོ་ཇེཀ་ཕལ་ཆེར་ལ་བོད་ཀྱི་བཟོ་ལྟ་འགྲོ་ཏིས་ཏིས། ལགས་འོང་ལགས་འོང་ལགས་འོང་། འདི་ཡིན་གཅིག་མིན་གཅིག་སྤྲད་ཡོང་། འདི་སྐུ་ངོ་གི་སིག་ནེ་ཅར་ར། ལགས་འོང་ལགས་འོང་། ཕེབས་ཤོག་བཀྲ་ཤིས་བདེ་ལེགས། ངའི་ཝའིཕ་བཀྲ་ཤིས་བདེ་ལེགས། ལགས་འོང་ཁོང་ངའི་ཁྱིམ། བུ་ཆུང་ལགས། ལགས་འོང་། ཕེབས་ཤོག་ཞུ་ད། ལགས་སོ། སྐུ་ངོ་འདི་འདྲའི་རི་མོ་ལ་མཉེས་པོ་ཡོད། ལགས་འོང་ལགས་འོང་། ལགས་འོང་། ད་འདི་ཏོག་ཙམ་ཏོག་ཙམ། ལྷག་པར་དུ་ང་ཚོ་བོད་པའི་གཞོན་སྐྱེས་ཚོས་བྲིས་བཞག་པ་ཡིན། ཨ་ཧ། འདི་བོད་པའི་གཞོན་སྐྱེས་ཀྱིས་བྲིས་ཀྱི་ཡོད་རེད། རེད་ད། འདི་བོད་པའི་གཞོན་སྐྱེས་ཀྱི་རེད། ལགས་འོང་། ཁོ་རང་སློབ་སྦྱོང་ད་སྔོན་མ་རྒྱ་ནག་ལ་གནང་ཡིན་ས་རེད། ཨ་ཧ། ཕལ་ཆེར། ལགས་འོང་། ད་འདི་འདིར་བ་ལ་ག་ས། འདི་ད་གིན་ངའི་དེབ་ཀྱི་འདི་ག་ས་རྒྱབ་ཤ་ལ་ཡ་འདི་འདུག་ཨ། ལགས་འོང་ལགས་འོང་། སྐྱབས་མགོན་རིན་པོ་ཆེ་ད་ལྟ་ཚུར་གདན་འདྲེན་ཞུས་པའི་སྐབས་འདི་རེད། འདི་སྐྱབས་མགོན་རིན་པོ་ཆེ་བྱས། འདི་ཕ་ལྷ། སྒྲོལ་མཁན་ཆེན་མོ་བྱས། འདི་ངའི་པཱ་ལགས་རེད། རྒྱབ་དེ། ད་སྤྱིར་བཏང་གུ་རུབ་ད་ལྟ་ཁོ་རང་ཚོ་ཚུར་གདན་འདྲེན་ཞུས་པའི་སྐབས་ཀྱི་སྐུ་པར་རེད། ཨ་ལས་ལགས། ད་འདི་ད་ལྟ་ངའི་ཝའིཕ་གི་པཱ་ལགས་རེད། ཨ་ཧ། ཁོ་རང་ཉི་མ་ཆུ་བཞི་སྒང་དྲུག་ནས་རེད་པ། རེད་པ། དེའི་པར་དེ་འདྲ་རེད། ཨ་ལེ་ལགས་སོ་ལགས་སོ། སྐུ་ངོའི་དུས་ཚོད་སྐབས་སུ་གཞོན་སྐྱེས་ཀྱི་བསམ་བློ་བཏང་སྟངས་དང་དེང་སང་གཞོན་སྐྱེས་ཀྱི་བསམ་བློ་བཏང་སྟངས་ལས་ཀ་བྱེད་ཕྱོགས་ཡོད་ར། འདི་ཚོ་བར་ལ་ཁྱད་པར་འདྲ་ག་རེ་གཟིགས་ཡོད་ན། རེད་ད། དེ་རེད་བ། ཇི་ལྟར་ང་ཚོ་གཞོན་གཞོན་ཡིན་པའི་སྐབས་ལ་ཡ་བསམ་བློ་བཏང་སྟངས་ལ་ཡ་ད་ཅིག་མཐུན་རྐྱེན་མང་པོ་ཞིག་ད་ལྟ་ཡོད་པ་ནང་བཞིན་ཡོད་མ་རེད་བ། དེ་ཡིན་དུས་ཙ་ནས་དེ་ག་རེ་ཟེར་དགོས་རེད། ཅིག་སློབ་གྲྭ་འདྲ་པོ་ཕྱིན་པ་ཡིན་ནའི་རེད། ཅིག་རང་སྦྱོང་བྱེད་ཡ་དང་ད་ག་ནས་ད་ལྟ་ཀམ་པུ་ཊར་རིགས་དེ་སྔོན་མ་ཡོད་ཁོ་རང་མ་རེད། ལགས་ལགས། ད་ལྟའི་ངའི་བསམ་པ་ལ་ད་ལྟའི་གཞོན་སྐྱེས་ཚོ་ལ་ཡ་ངའི་བསམ་པ་ལ་མཐུན་རྐྱེན་དཔེ་ཡག་པོ་འདུག་རེད་རེད། གང་ཅིའི་ཐོག་ནས། དེ་བྱེད་དུས་གོ་སྐབས་དཔེ་བཟང་པོ་རེད་བསམ་གྱི་འདུག་ང་ཚོའི་དུས་ཚོད་ལ་སྤྱིར་བཏང་སློབ་གྲྭ་འདི་འགྲོ་ཡ་རག་རེད། གོ་སྐབས་རག་རེད། དགེ་རྒན་ཡག་པོ་འདྲ་ཡོད་རེད། ཡིན་ནའི་ཅིག་གཞན་དག་གི་མཐུན་རྐྱེན་དེ་ཚོ་དེ་དུས་ཞེ་དྲག་ཡོད་མ་རེད་བ། ད་ལྟའི་གནས་སྟངས་བྱས་པ་ཡིན་ན་ངའི་བསམ་པར་གཞོན་སྐྱེས་ཚོ་ལ་གོ་སྐབས་དངོས་གནས་བཟང་པོ། སོ་སོའི་ཕྱོགས་ནས་ཅིག་ག་རེ་ཟེར་དགོས་རེད། དོ་སྣང་གནང་བ་ཡིན་ན་ཨ་ནི་གང་ཅིའི་ཐོག་ལ་ཡ་སློབ་སྦྱོང་ག་འདྲས་བྱིན་པ་ཡིན་ནའི་ཅིག་གནང་ཐུབ་ཡ་ཅིག་རེད་བསམ་གྱི་འདུག་དེ་ཡིན་དུས་ཙ་ནས་ང་རང་ཚོའི་བོད་པའི་གཞོན་སྐྱེས་དེ་ཚོ་དངོས་གནས་ཅིག་དུས་ཚོད་དེ་འཕྲོ་བརླག་མ་བཏང་བ་བྱས་སློབ་སྦྱོང་ཐོག་ལ་ཡ་དུས་ཚོད་བཏང་ན། ཨ་ནི་ད་ག་ནང་བཞིན་གྱི་ཅིག་སོ་སོའི་གི་ག་རེ་ཟེར་དགོས་རེད། ཅིག་སློབ་སྦྱོང་ག་རེའི་ཐོག་ལ་ཡ་སོ་སོ་དབྱིངས་ཡོད་པ་ཡིན་ན་དེའི་ཐོག་ལ་ཡ་ཤུགས་ཅིག་སྐྱོན་བྱས་ནས་གནང་བ་ཡིན་ན་ངའི་བསམ་པ་ལ་ཡ་ཅིག་sky is the limit རེད་པ། རེད་རེད། ག་རེ་གནང་བ་ཡིན་ནའི། ལགས་འོང་ལགས་འོང་། དེ་ཡིན་དུས་ཙ་ནས་གཞོན་སྐྱེས་ཚོ་ལ་དམིགས་བསལ་ཁྱེད་རང་གི་གཟིགས་མཁན་གང་ག་ལ་ཡ་ཞུ་ཡ་ལ་ཡ་དངོས་གནས་འབད་བརྩོན་གནང་ཡ་དེ་གལ་ཆེ་ཤོས་རེད། ཨ་ནི་དུས་ཚོད་འཕྲོ་བརླག་མ་བཏང་ཡ། དུས་ཚོད་དེ་བེད་སྤྱོད་ཡག་པོ་བཏང་ཡ་དེ་དངོས་གནས་གནང་དགོས་རེད་བསམ། ལགས་འོང་། ལགས། སྐུ་ངོ་ཆབ་ཆེན། ལགས། ལགས་འོང་། དེ་འདྲ། སྐུ་ངོས་ད་གིན་ཁོང་གསུང་ཡ་བྱོས་ར། ལགས། དེ་ནི་འཕྲོས་ནས་ནི་ད་སྐུ་ངོ་ཡིན་པ་ཡིན་ན་ག་ལབ་དགོས་རེད། སྔོན་མ་སྤྱི་འཐུས་གནང་མྱོང་ཤག་ད་སྤྱི་ཚོགས་དང་འབྲེལ་བ་ཡོད་རྒྱུ་ཕྱག་ལས་མང་པོ་གནང་མྱོང་ཤག་སྐུ་ངོ་གིས་དེ་འདྲ་ཕ་དམ་པ་ཡིན་པ་ཡིན་ནའི་ལས་བོད་ཀྱི་རྩ་དོན་དང་དེ་འདྲ་ཆེད་དུ་སྐུ་ལས་མང་པོ་བསྐྱོན་གནང་ད། འདི་ལབ་དུས་ད་སྐུ་ངོ་གི་ཁང་པ་གི་ཌི་ཛའིན་ཡིན་པ་ཡིན་ནའི་ལས་བོད་པའི་གི་ཅིག་ག་ལབ་དགོས་རེད། ཞག་རྩི་འདྲ་བོ་ཅིག་ཟིན་ཅིམ་ཅིག་བཀོད་ཡ་འདྲ་བོ་ཅིག་ཡོད་རེད་བ། ལགས་ལགས། འདི་ལབ་དུས་སྐུ་ངོ་གིས་ད་ང་ཚོའི་སྤྱི་ཚོགས་ནང་ཕྱག་ལས་གནང་མཁན་འདྲ་མི་འདྲ་ཡོང་གི་ཡོད་རེད། ད་སོ་སོའི་ཕྱག་ལས་ག་རེ་གནང་གི་ཡོད་པ་ཡིན་ནའི་ལས་ཅིག་སྤྱི་ཚོགས་དང་འབྲེལ་བ་ཉར་ཡ་འདྲ་བོ་ཅིག་ཡོད་ར། འདི་ག་ཚོད་གལ་ཆེན་པོ་ཞིག་ཡིན་ན། ཨོ་འདི་དཔེ་གལ་ཆེན་པོ་རེད་བསམ། འདི་དངོས་གནས་དྲང་གནས་གལ་ཆེན་པོ་རེད། ད་ང་རང་གི་ལས་ཀ་ཡིན་པ་ཡིན་ན་ད་ཅིག་ཨར་པོ་རྒྱག་ཡ་གི་ལས་ཀ་རེད་པ། དེ་ཡིན་དུས་ཙ་ནས་ཅིག་བིལ་ཌིང་ག་རེ་བརྒྱབ་པ་ཡིན་ནའི་འཆར་གཞི་ག་རེ་བཏིང་པ་ཡིན་ན་འདི་ནང་བོད་པའི་གི་ཨེ་ལི་མེན་ཊི་གཅིག་གཉིས་ཅིག་བླུག་ཡ་དཔེ་འབད་བརྩོན་བྱེད་ཀྱི་ཡོད། དེ་ངའི་བསམ་པ་དཔེ་གལ་ཆེན་པོ་རེད། རེད་རེད། ལགས། ཁོང་འདི་ཀྱང་། དེ་ཡིན་དུས་ཙ་ནས་ཅིག་ག་རེ་ཟེར་དགོས་རེད། ཅིག་སོ་སོ་བོད་པའི་གཞོན་སྐྱེས་ཕྱག་ལས་ག་རེ་གནང་གི་ཡོད་པ་ཡིན་ནའི་ཅིག་བོད་པའི་དོན་དག་ལ་ཡ་ཕན་ཐོགས་ག་རེ་གནང་ཡ་འདུག་དེ་གཟིགས་བྱས་རེད་པ། ཨ་ནི་དེ་གནང་བ་ཡིན་ན་ད་ཕི་ནན་སི་ནས་ཡིན་པ་ཡིན་ནའི་རེད། ད་ག་རེ་ཟེར་དགོས་རེད། ཨར་ཀི་ཊེག་ཅར། ཨིན་ཇི་ནི་རིང་། མེ་ཌི་སིན། ག་རེ་ཡིན་པ་ཡིན་ན་ངའི་བསམ་པར་སྤྱི་ཚོགས་ལ་ཕན་ཐོགས་ཡ་ཅིག་རེད་པ། སྤྱི་ཚོགས་ལ་ཕན་ཐོགས་ཡ་དེ་ནས་དེའི་ནང་ནས་ཡ་ང་རང་ཚོ་བོད་པའི་སྤྱི་ཚོགས་ལ་ཕན་ཐོགས་ཡ། དེའི་ཐོག་ལ་ཡ་ག་རེ་གནང་ཡ་འདུག་དེའི་ཐོག་ཅིག་ག་རེ་ཟེར་ཞིབ་འཇུག་ཟེར་དགོས་རེད་པ། ལགས་འོང་། གནང་བྱས་ཨ་ནི་དེ་གནང་ཐུབ་ཡོད་ན་ངའི་བསམ་པར་ཐུགས་ཕན་ཞེ་དྲག་གསོས་ཀྱི་རེད་བསམ་གྱི་འདུག་རེད་རེད། ལགས། རེད་སྐུ་ངོ། ད་ང་ཚོས་ཀྱི་ངས་དེ་སྐུ་མགྲོན་ཚང་མ་ལ་དྲི་བ་བཀོད་འགྲོ་ཅི་རེད་སྐུ་ངོ། ང་ཚོས་ཀྱི་དེ་འདྲ་ཨ་ཧ་མོ་མེན་ཊི་ཟེར་བྱས་ད་འདི་གི་ཐིམ་འགྲོ་དེ་Dream Hope Ideas ང་ཚོ་མི་སྒེར་པ་རེད། སོ་སོ་ཚོགས་པ་ཡིན་པ་ནས་ལ་ཚང་མ་ལ་སོ་སོ་རྨི་ལམ་འགྲོ་འཆར་གཞི་འཆར་སྣང་རེ་བ་འགྲོ་བྱུང་གི་ཡོད་ར། ད་སྐུ་ངོ་སོ་སོ་སྒེར་གྱི་ཨ་ཧ་མོ་མེན་ཊི་འགྲོ་ཆེ་ཤོས་དེ་ག་རེ་གཟིགས་ཡོད་ན། ད་ལྟ་ངས་ད་གིན་ཞུས་པ་ནང་བཞིན་རེད། ངའི་ཨ་ཧ་མོ་མེན་ཊི་དེ་ངའི་མུ་བི་དེ་བཟོས་ཐུབ་ན། ལགས་འོང་། དེའི་རྩ་དོན་དང་ལགས་འོང་། ག་རེ་ཟེར་ན་ངའི་མུ་བི་དེ་ངའི་བསམ་པ་ལ་ཡ་ཅིག་བོད་པའི་རྩ་དོན་དང་འབྲེལ་བ་ཆགས་ཀྱི་འདུག་རེད་པ། སྐྱབས་མགོན་རིན་པོ་ཆེ་བོད་ནས་ཚུར་རྒྱ་གར་ལ་ཕེབས་པའི་གི་དེ་ལོ་རྒྱུས་ཅིག་རེད་པ། དེ་ཡིན་དུས་ཙ་ན་ངའི་བསམ་པ་ལ་ཡ་ཅིག་མི་མང་ང་དེ་ཁྱབ་པ་ཡིན་ན། རེད་རེད། ཨ་ནི་སྤྱིར་བཏང་མ་གཞི་མུ་བི་བཟོ་དུས་ཙ་ན་མུ་བི་དེ་མང་ང་ཁྱབ་ཀྱི་འདུག་ཨང་། རེད་རེད། དེབ་ཀློག་ཡ་དང་དེ་ཚོ་མི་དཀོན་པོ་རེད་པ། ལགས་འོང་ལགས་འོང་། ལྷག་པར་དུ་ད་ལྟ་ཅིག་ཊེ་ལི་བི་ཞན་དང་དེ་འདྲའི་ཐོག་སླེབས་ཐུབ་ཡིན་ན་ཨ་ནི་ག་ས་ག་ལ་ཁྱབ་འགྲོ་གི་རེད་པ། རེད་རེད། ཨ་ནི་བོད་པའི་རྩ་དོན་དེ་ག་རེ་ཡིན་མིན་དང་དེ་འདྲའི་སྐོར་ལ་མང་པོ་ཞིག་མཁྱེན་འགྲོ་གི་རེད་པ། ག་ས་ང་ཚོ་བོད་པ་གང་གའི་དམིགས་ཡུལ་དེ་ད་ག་རང་རེད་པ། ལགས་འོང་ལགས། བོད་རང་བཙན་ཐོབ་བྱས་ང་ཚོ་ཕར་ལོག་ཡ་དེ་རེད་པ། དེ་ཡིན་དུས་ཙ་ན་འདི་རག་ཡ་ཆེད་དུ་འབད་བརྩོན་ག་རེ་ག་རེ་བྱས་འདུག་ད་ཅིག་ལམ་ཁ་མང་པོ་ཡོད་རེད་པ། རེད་རེད། དེ་བྱེད་དུས་ཙ་ན་ཨ་ནི་ངས་གི་ག་རེ་བསམ་གྱི་ཡོད་ཟེར་ན་ངའི་མུ་བི་དེ་ཡག་པོ་ཅིག་བཟོས་ཐུབ་ཡིན་ན་དེའི་བརྒྱུད་ནས་ང་རང་ཚོ་རྩ་དོན་ལ་ཕན་ཐོགས་ས་རེད་བསམ་གྱི་ཡོད་རེད། ལགས་འོང་ལགས་འོང་། ཨ་ནི་ཁོང་ང་ད་དེ་འདྲ་དེ་གཟིགས་མཁན་དེ་ཤུགས་ཆེ་གཞོན་སྐྱེས་རང་ཡིན་དུས་བོད་པའི་གཞོན་སྐྱེས་རང་ཡིན་དུས་སྐུ་ངོ་གིས་སོ་སོའི་མི་ཚེའི་བརྒྱུད་རིམ་ནས་ང་ཚོ་གཞོན་སྐྱེས་ཚོས་ཅིག་བསླབ་བྱ་ལེན་དགོས་ཡ་འདྲ་ཅིག་ག་རེ་ཡོད་བསམ་གྱི་འདུག་རེད། ད་ང་རང་ཚོ་བོད་པའི་གཞོན་སྐྱེས་ཚོ་ལ་ཡ་དམིགས་བསལ་ངས་ཞུ་ཡ་ལ་ད་ག་རང་ཡིན། ག་རེ་ཟེར་དུས་ཚོད་འདི་ཁྱོན་ནས་འཕྲོ་བརླག་མ་བཏང་རོགས་གནང་། ད་ལྟའི་གི་དུས་ཚོད་ལ་དངོས་གནས་ཅིག་གོ་སྐབས་ཡག་པོ་ཞེ་དྲག་རག་གི་ཡོད་རེད། གང་ཅིའི་ཐོག་ནས་རེད་པ། དེ་བྱེད་དུས་ཙ་ནས་ཨིན་ཕོར་མེ་ཤིན་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་སློབ་སྦྱོང་ག་རེའི་ཐོག་ནས་གནང་གི་ཡིན་པ་ཡིན་ནའི་གོ་སྐབས་རག་གི་ཡོད་རེད། དེ་བྱེད་དུས་དུས་ཚོད་ཁྱོན་ནས་འཕྲོ་བརླག་མ་བཏང་བྱས་ཨ་ནི་སོ་སོ་ག་རེའི་ཐོག་ལ་ཡ་དབྱིངས་ཡོད་པ་ཡིན་ན་དེ་འབད་བརྩོན་གནང་བྱས་ཨ་ནི་སློབ་སྦྱོང་གནང་ཡ་གལ་ཆེན་པོ་རེད། ཨ་ནི་སློབ་སྦྱོང་གནང་ཚར་བའི་རྗེས་ལ་ཡ་ཨ་ནི་སྤྱི་ཚོགས་ལ་ཡ་ཞབས་ཕྱི་ག་འདྲས་ཞུ་དགོས་ཀྱི་འདུག་སྤྱི་ཚོགས་ལ་ག་འདྲས་ཕན་ཐོགས་ས་རེད། འདི་གནང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གལ་ཆེ་ཤོས་འདི་སྤྱི་བཏང་མ་གཞི་དེང་དུས་ཀྱི་ད་ཅིག་ཕེ་ཤན་རེད། ད་ག་ནང་བཞིན་གྱི་འགྲོ་སྟངས་གང་ག་གལ་ཆེན་པོ་ད་རེད་དེ། ཡིན་ནའི་འདི་ལས་ལྷག་ག་ག་རེ་རེད་ཟེར་ན་སོ་སོའི་ད་དམིགས་ཡུལ་དེ། དམིགས་ཡུལ་དེ་སྒྲུབ་ཡ་དེ། དེ་དམིགས་ཡུལ་སྒྲུབ་ཡ་ལ་ག་རེ་ག་རེ་བྱེད་དགོས་ཀྱི་འདུག་འབད་བརྩོན་ག་རེ་ག་རེ་བྱེད་དགོས་ཀྱི་འདུག་སུ་ལ་ཡ་ག་རེ་བཤད་དགོས་ཀྱི་འདུག་ག་ནས་ཨིན་ཕོར་མེ་ཤན་ལེན་དགོས་ཀྱི་འདུག་དེ་དངོས་གནས་དྲང་གནས་རི་སར་ཆི་གནང་དགོས་ཀྱི་ཡོད་ན་ག་རེ་ཡིན་ནའི་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་དུས་ཚོད་ཁྱོན་ནས་འཕྲོ་བརླག་མ་བཏང་བ་བྱས། ཨ་ནི་ག་རེ་ཟེར་དགོས་རེད། སོ་སོའི་དམིགས་ཡུལ་སྒྲུབ་ཡ་ཐོག་ལ་ཡ་ག་རེ་ག་རེ་བྱས་འདུག་གོ་སྐབས་ག་རེ་ལེན་ཡ་འདུག་དེ་ཚོ་གང་ག་ལེན་ཡ་གལ་ཆེན་པོ་རེད་ལགས། ཨ་ནི་གཞོན་སྐྱེས་ལ་དམིགས་བསལ་ཞུ་ཡ་ལ་ཡ་དུས་ཚོད་དེ་དངོས་གནས་ད་ལྟའི་དུས་ཚོད་དེ་དངོས་གནས་ག་རེ་ཟེར་དགོས་རེད། རྩ་ཆེན་པོ་ཞེ་དྲག་རེད། ཨ་ནི་དུས་ཚོད་དེ་བསྐྱར་དུ་ལོག་གི་མ་རེད་པ། དུས་ཚོད་དེ་རྫོགས་འགྲོ་གི་རེད་པ། དེ་ཡིན་དུས་ཙང་ནས་འདི་འཇུས་བྱས་ཨ་ནི་ག་རེ་ཟེར་དགོས་རེད། སོ་སོའི་གི་ག་རེ་ཟེར་དགོས་རེད། སློབ་སྦྱོང་རེད། ད་ག་ནང་བཞིན་གྱི་རྩ་དོན་བོད་པའི་རྩ་དོན་ཐོག་ལ་ག་རེ་ག་རེ་ཕན་ཐོགས་ཡ་ག་རེ་ག་རེ་བྱས་འདུག་དེ་འབད་བརྩོན་གནང་རོགས་གནང་འདི་ཞུ་ཡ་ཡིན། ང་ཚོ་བོད་པའི་སྤྱི་ཚོགས་དེ་དཔེ་ཆུང་ཆུང་རེད། དེ་སྒང་ལ་ད་ང་ཚོ་འཐབ་རྩོད་པ་ཅིག་ཆགས་བསྡད་ཡོད་ར། སྐྱབས་བཅོལ་བ་བྱེད་དུས། ང་ཚོའི་སྐྱབས་བཅོལ་བའི་སྤྱི་ཚོགས་ཅིག་ནང་ལོགས་ལ་དམིགས་བསལ་གྱི་ཨོན་ཊར་པི་རི་ནར་ཤིབ་ལབ་དེ་ག་ཚོད་གལ་ཆེན་པོ་ཟིག་ཡོད་ན་ཁོང་གིས། ཨོ་དེ་དཔེ་གལ་ཆེན་པོ་རེད་པ། ག་རེ་ཟེར་ན། སྤྱིར་བཏང་སྤྱི་ཚོགས་ག་བ་ཡིན་པ་ཡིན་ནའི་ལས་ཀ་ག་རེ་བྱས་པ་ཡིན་ནའི་འཛུགས་སྐྲུན་ག་རེ་བྱས་པ་ཡིན་ནའི་དཔལ་འབྱོར་དེ་གལ་ཆེན་པོ་རེད། རེད་རེད། དཔལ་འབྱོར་མེད་པ་ལ་འཛུགས་སྐྲུན་དམིགས་བསལ་ག་རེ་བྱས་ས་ག་ཡོད་མ་རེད་པ། དེ་ཡིན་དུས་ཙང་ནས་དང་པོ་དཔལ་འབྱོར་བཟོ་ཡ་ལ་ཡ་ག་རེ་དགོས་པ་ཟེར་ན་ད་སྤྱི་ཚོགས་ནང་ལ་ཡ་ཅིག་ཚོང་ལས་ཡིན་ནའི་རེད། ག་རེ་ཡིན་ནའི་ཅིག་ཨོན་ཊར་པི་རི་ནར་ཡོད་གལ་ཆེན་པོ་རེད། རེད་རེད། ཨ་ནི་སོ་སོའི་གི་རིག་པ་བཏང་ནས་ཡིན་པ་ཡིན་རེད། ཡང་གོ་སྐབས་འཇུས་ནས་ཡིན་པ་ཡིན་རེད། ག་རེ་ཡིན་ནའི་ཅིག་ག་རེ་ཟེར་དགོས་རེད། གོ་སྐབས་ག་བ་ཡོད་པ་ཡིན་ན་འདི་ལ་ཡ་ཅིག་དུས་ཚོད་བཏང་བྱས་ཨ་ནི་སོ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 ་ཡར་རྒྱས་བཏང་ཡ་རེད། སོ་སོ་སྦུག་ནས་ཡར་རྒྱས་བཏང་ཡ་རེད། ད་ག་ནང་བཞིན་དཔལ་འབྱོར་ཐོག་ནས་ཡར་རྒྱས་བཏང་ཡ་དེ་ཚོ་གང་ག་ངའི་བསམ་པར་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་དེ་བྱེད་དུས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ཅིག་ཨོན་ཊར་པི་རི་ནར་ད་ལྟ་དཀོན་པོ་རེད། རེད། ལགས། དེ་ཡིན་དུས་ད་གིན་ངས་ཞུས་པ་དེ་ད་ག་རེད། གཞོན་སྐྱེས་ཚོ་ལ་ཡ་དུས་ཚོད་འཕྲོ་བརླག་མ་བཏང་བྱས་གོ་སྐབས་འཇུ་ཡ་དེ་འདི་ཞུ་དགོས་རེད། ཚོང་ལས་ཡིན་པ་ཡིན་ན་རེད། ག་བ་གོ་སྐབས་འདུག་འདི་འཇུས། རེད་པ། ག་རེ་ཟེར་ན་ཨོ་པོར་ཅུ་ནི་ཊི་ཟེར་མཁན་འདི་ག་ཚོད་ག་དུས་ཡོང་གི་ཡིན་མིན་ཧ་གོ་ཡ་ཡོད་མ་རེད། འདི་རག་དུས་ཙ་ནས་འདི་ཅིག་ཧ་གོ་བ་དང་འདི་འཇུ་ཐུབ་པ་དགོས་རེད་པ། ཨོན་ཊར་པི་རི་ནར་འདི་ག་རེ་ཟེར་དགོས་རེད། ཅིག་སག་སེ་སི་ཆགས་ཡ་དང་མ་ཆགས་ཡ་འདི་ངའི་བསམ་པ་འདི་ལ་རག་ལས་ཀྱི་ཡོད་རེད་བསམ་གྱི་འདུག་སོ་སོའི་གི་རི་སར་ཆི་བྱས། ཨ་ནི་འདི་ཡག་པོ་འདུག་བསམ་བསམ་བྱས་པ་ཡིན་ན་འདི་གོ་སྐབས་འཇུས་བྱས། ཨ་ནི་འདི་ཁོ་ཅིག་ཡར་རྒྱས་འགྲོ་བ་ཡིན་ན་ཨ་ནི་ཅིག་ཡག་པོ་ཞེ་པོ་ཆགས་འགྲོ་གི་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་ride the wave ད་ཅིག་ཡར་ཚོང་ག་རེ་ཡིན་པ་ཡིན་ན་འདི་ཡར་འགྲོ་ཡ་ཚོང་ཤོར་བ་འདི་འཇུ་ཐུབ་ཡིན་ན་ཨ་ནི་སོ་སོ་འདི་མཉམ་དུ་ཡར་འཛེགས་འགྲོ་གི་རེད་པ། ལགས་འོང་ལགས་འོང་། ད་སི་ཊོག་ཨེགས་ཆེན་ཇི་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་རི་ཡལ་ཨེས་ཊེ་ཊི་ཡིན་པ་ཡིན་ནའི་རེད། ག་བ་ཡིན་པ་ཡིན་ན། ལགས་འོང་ལགས་འོང་། ད་ང་འདྲ་བོ་ཞིག་ཡིན་པ་ཡིན་ན་ད་སོ་སོའི་ཨར་ཀི་ཊེག་ཅར་མཉམ་དུ་ཞོར་ཞོར་ལ་ཡ་ཅིག་གོ་སྐབས་ག་བ་ཡོད་ན་ས་ཆ་ཉོ་ཡ་ཡིན་ན་ས་ཆ་ཉོ་ཚོང་བྱེད་ཡ་ཡིན་ན་ད་དེ་འདྲའི་གོ་སྐབས་ག་བ་ཡོད་ན་དེ་འཇུ་དགོས་རེད། རེད་རེད་རེད། ལགས་འོང་། ཅིག་ཁེ་པོ་འདྲ་བོ་ཅིག་རག་པ་ཡིན་ན་འདི་ཉོས་ཡང་ཅིག་གོང་འཕར་དུས་ཕར་བཙོང་བྱས་ཡོད་རེད་པ། དེ་འདྲའི་ངའི་བསམ་པར་གང་གའི་གི་འདི་རེད་རེད། འབད་བརྩོན་བྱེད་དགོས་རེད་པ། རེད་རེད་རེད། གོང་གི་འདི་གསུངས་དུས་ང་ཚོ་སྐུ་ངོ་གིས་གཞོན་སྐྱེས་ཚོ་ལ་གོ་སྐབས་འདྲ་བོ་ག་རེ་གཟིགས་ཡོད་ན་དེ་འདྲའི་སྒང་ལ་ཨིན་ཝེསི་མེན་ཊི་དང་ད་ང་ཚོ་མང་པོ་ཅིག་དངུལ་གྱི་རྐུབ་ལ་འགྲོ་བསྡད་ཀྱི་ཡོད་ར། ད་དངུལ་གྱི་དངུལ་བཟོ་སྟངས་འདྲ་བོ་ཅིག་དངུལ་གྱི་ཚུར་རོགས་ལས་ཀ་བྱེད་བཅུག་ཡ་འདྲ་བོ་ཅིག་ཡོད་ར། དེ་འདྲའི་གཞོན་སྐྱེས་ཚོས་ག་རེ་གནང་ཐུབ་རེད་བསམ་གྱི་འདུག་ད་ང་རང་དཔེ་བཞག་པ་ཡིན་ན་རེད་པ། ང་རང་ད་ལྟ་ག་རེ་ཟེར་དགོས་རེད། ཅིག་འགྱོད་པ་འདྲ་བོ་ག་རེ་འདུག་ཟེར་ན་ང་རང་གཞོན་གཞོན་སྐབས་ལ་ཡ་ཅིག་སི་ཊོག་དང་དེ་བ་ལ་ཡ་ཨིན་ཝེསི་མེན་ཊི་བྱས། དེ་དུས་མ་གཞི་གོ་སྐབས་ཡང་བྱུང་ཡོད་མ་རེད། དེ་དུས་བསམ་བློ་ཡང་འཁོར་མ་སོང་རེད་པ། ད་ད་ལྟ་བསམ་བློ་བཏང་དུས་ཟེར་ན་དངོས་གནས་དེ་དཔེ་གལ་ཆེན་པོ་རེད་ཤག་ག་རེ་ཟེར་ན་ཀམ་པའུན་ཌིང་ཟེར་ཡ་ཅིག་ཡོད་རེད་པ། དེ་དངོས་གནས་གལ་ཆེན་པོ་རེད་ཤག་སོ་སོ་དགུང་ལོ་ཆུང་ཆུང་ཡིན་པའི་སྐབས་ལ་ཡ་ཨིན་ཝེསི་མེན་ཊི་ཏོག་ཙམ་གནང་ཐུབ་པ་ཡིན་ན་འདི་སོ་སོ་ཅིག་དགུང་ལོ་ཡར་ག་ཅན་སླེབས་དུས་ཟེར་ན་ཁོ་ཀམ་པའུན་ཌིང་བྱས་ནས་ཁོ་ག་ཅན་ཆགས་འགྲོ་གི་འདུག་རེད། ཀམ་པའུན་ཌིང་ལགས་འོང་། ལགས་འོང་། དེ་ཡིན་དུས་ཙང་འདིའི་ཐོག་ལ་ཡ་གཞོན་སྐྱེས་སོ་སོ་ལས་ཀ་འགོ་བཙུགས་ཚར་བའི་རྗེས་ལ་ཡ་ད་ག་རེ་ཡིན་པ་ཡིན་ན་ཅ་དངོས་ཏོག་ཙམ་ཏོག་ཙམ་ཅིག་ག་བ་ཡིན་ནའི་སི་ཊོག་ཡིན་པ་ཡིན་ན་རེད། ག་བ་ཡིན་ན་ཅིག་ཨིན་ཝེསི་གནང་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་ཁོ་ག་ལེ་ག་ལེ་ག་ལེ་ཁོ་མང་རུ་མང་རུ་མང་རུ་འགྲོ་གི་འདུག་ཨ། རེད་རེད། གཅིག་གིས་གཉིས་ཆགས། གཉིས་ཀྱིས་བཞི་ཆགས། བཞི་གིས་བརྒྱད་ཆགས་འགྲོ་གི་ཡོད་རེད་པ། འདི་ཀམ་པའུན་ཌིང་འདི་སྤྱིར་བཏང་མི་ཚོས་བསམ་བློ་བཏང་གི་མི་འདུག་ཨ། ཅིག་བེང་ལ་དངུལ་བཞག་པ་ཡིན་ན་སིམ་པལ་ཨིན་ཊ་རེསི་མ་གཏོགས་ཁོ་ཀམ་པའུན་ཌིང་འདི་བསམ་བློ་ཞེ་དྲག་བཏང་གི་ཡོད་མ་རེད་པ། འདི་བསམ་བློ་བཏང་མིན་ན་ངའི་བསམ་པ་ལ་དགུང་ལོ་25 26ལ་ཕྱག་ལས་གནང་ཡ་འགོ་བཙུགས་རྗེས་ལ་ཡ་དགུང་ལོ་30 35 40 དེ་བ་སླེབས་དུས་ཁོ་ཞེ་པོ་ཆགས་བསྡད་ཡོད། རེད་རེད་རེད། ལགས་འོང་། དང་པོ་བླུགས་དུས་ཙམ་ཁོ་ཆུང་ཆུང་མ་གཏོགས་ཡོད་མ་རེད། ཁོ་ག་ཅན་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་ནས་ཨིན་ཝེསི་བྱས་དེ་ངའི་བསམ་པ་ལ་གལ་ཆེན་པོ་བསམ་གྱི་འདུག་ལགས་འོང་། དགུང་ལོ་ཆུང་ཆུང་སྐབས་ནས་ད་གཞུག་ལ་བྱེད་ཀྱི་ཡིན་གཞུག་ལ་བྱེད་ཀྱི་ཡིན་འདུག་སེ་གནང་བཞུགས་ན་འགྲིག་གི་མ་རེད། རེད་རེད། ཅིག་ཅ་དངོས་ཡང་མང་ཉུང་འདི་ཁྱད་པར་ག་ཡོད་མ། སོ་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 དཔག་ཚོད་ཀྱི་འདི་བྱས་པ་ཡིན་ན་ངའི་བསམ་པར་ཁོ་མ་འོངས་པ་ལ་ཅིག་ག་རེ་ཟེར་དགོས་རེད། སོ་སོ་ལ་ཕན་ཐོགས་ཡ་རེད། སྤྱི་ཚོགས་ལ་ཕན་ཐོགས་ཡ་རེད། འདི་ཆགས་འགྲོ་གི་རེད། རེད་རེད། ལའོ། ང་ཚོ་དེང་སང་ད་ཡོད་མེད་ཨང་། སྔོན་མ་ང་ཚོ་མི་རྒན་པ་ཕལ་ཆེར་གྱི་དངུལ་དེ་གདན་འོག་ལ་སྦས་བཞག་ཅིག་ར། བླུགས་བཞག་ཅིག་ར། ལའོ་ལའོ། ཨ་ནི་ཡང་མང་པོ་ཅིག་ཡང་ག་ལ་བརྟན་པོ་འགྲོ་བྱས་ཕིགས་ཌི་པོ་ཟིཊ་གནང་གི་འདུག་ལགས་རེད། ཨ་ནི་ད་ཨིན་ཝེསི་མེན་ཊི་སྒང་ལ་ཡིན་ཟེར་ན་ཕིགས་ཌི་པོ་ཟིཊ་དེ་ད་ལྐུགས་ཤོས་འགྲོ་ཅིག་ལགས་རེད། བརྩི་གི་འདུག་དེང་སང་། ལའོ། རེད། སྤྱིར་བཏང་དུ་མ་གཞི་བེ་ལེན་སི་བྱས་དེ་གལ་ཆེན་པོ་རེད་པ། རེད་རེད། FD ནང་ལ་ཏོག་ཙམ་ཡོད་བྱས། ཡིན་ནའི་ག་རེ་ཟེར་དགོས་རེད། ཨིན་ཝེསི་མེན་ཊི་ད་ལྟ་ཅིག་ཁེ་བཟང་ཆེན་པོ་རག་ཡོད་ན་རིསི་ཀི་ཏོག་ཙམ་ཡོད་རེད་པ། རེད་རེད་རེད། འདི་རིསི་ཀི་དེ་ལེན་ཐུབ་པ་དགོས་རེད་པ། ལའོ་ལའོ། ལའོ། ཡིན་ནའི་ད་ཆ་ཚང་བེ་ལེན་སི་བྱེད་དགོས་རེད། ད་བརྒྱ་ཆ་100་ནང་ནས་བརྒྱ་ཆ་30་ཙམ་རེད། FD་ལ་བཞག་བརྒྱ་ཆ་30་ཙམ་ལའོ་ཧའི་རིསི་ཀི་ལ་བཞག་བརྒྱ་ཆ་30་ཙམ་ཁོ་ཅིག་བེ་ལེན་སི་ཅིག་བྱས་པ་ངའི་བསམ་པ་ལ་ཡ། གཅིག་ཏོག་ཙམ་གྱོང་རག་པ་ཡིན་ན་གཞན་དག་དེ་ཁེ་བཟང་རག་པ་ཡིན་ན་ཁོ་བེ་ལེན་སི་ཆགས་འགྲོ་གི་རེད་པ། ལའོ་ལའོ། ལའོ། ཡིན་ནའི་ད་བོ་ཊམ་ལའིན་གལ་ཆེ་ཤོས་དེ་ཨིན་ཝེསི་བྱས་དེ་དགུང་ལོ་ཆུང་ཆུང་ནས་འགོ་ཚུགས། རེད། ལའོ། ལའོ། སོ་སོ་ཅིག་ལོ་25 26་ད་ཕྱག་ལས་གནང་ཚར་ཚར་བ་ནས་ཨིན་ཝེསི་མེན་ཊི་བྱས་འགོ་ཚུགས། རེད་པ། ཨ་ནི་སོ་སོ་ལོ་ཡར་སླེབས་དུས་ཙམ་འདི་ཕོན་ཆེན་པོ་ཅིག་ཆགས་འགྲོ་གི་རེད། རེད། ལའོ། ལའོ། དེ་ད་ལྟ་བསམ་བློ་འཁོར་གི་མ་རེད། ད་སྒོར་མོ་1000 2000་བཅུག་ནས་ག་རེ་ཕན་གི་རེད་བསམ་གི་རེད་པ། མ་འོངས་པ་ལ་དེ་1000 2000་དེ་གལ་ཆེན་ཆགས་འགྲོ་གི་རེད། རེད་རེད། ལའོ། ལའོ་ལའོ། ག་རེ་ཟེར་ན་ང་དཔེ་མཚོན་བཞག་པ་ཡིན་ན་ང་དང་པོ་ལས་ཀ་འགོ་ཚུགས་དུས་ཙམ་ནས་རི་ལ་ཡན་སི་གི་ཤེར་དེ་སྒོར་མོ་3000 4000་དེ་འདྲ་རེད། ཨ་ནི་ད་ལྟ་ག་པར་སླེབས་སོང་ད། རེད་རེད་རེད་རེད། དེ་དུས་བླུག་ཐུབ་ཡོད་མ་རེད། དེ་དུས་བསམ་བློ་འཁོར་ཡོད་མ་རེད། ད་ལྟ་ང་ཚོས་ད་དེ་ཨེགས་པི་རི་ཡན་སི་བྱུང་ཚར་བ་རེད། དེ་བྱས་ཙང་གཞོན་སྐྱེས་ཚོ་ལ་ཨིན་ཝེསི་མེན་ཊི་གི་གོ་སྐབས་རག་དུས་ཙམ་ནས་གནང་དགོས་ཡ་དེ་གལ་ཆེན་པོ་རེད། ལའོ་ལའོ། ལའོ། ལའོ། ང་ད་གིན་འདི་བཀའ་འདྲི་ཞུ་ཕྱིར། ལའོ། ད་ལྟ་སྐུ་ངོ་སོ་སོ་ཕྱག་ལས་གནང་གི་ཡོད་རེད། སྐུ་ངོ་ཕྱག་ལས་གནང་བའི་སྐབས་སུ་ད་ང་ཚོ་གི་དམིགས་བསལ་ཁོར་ཡུག་རང་ལ་བསམ་བློ་བཏང་ནས་ཕྱག་ལས་གནང་ཡ་བྱོས་ར། དེ་ག་ཚོད་གལ་ཆེན་པོ་གཟིགས་ཡོད་ན། ད་དེ་ངའི་བསམ་པར་དེང་སང་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འཛམ་གླིང་ནང་ལ་ཡ་ཅིག་དང་ཁོར་ཡུག་ཐོག་ལ་ཡ་ཅིག་བསམ་ཚུལ་འདྲ་མི་འདྲ་མང་པོ་ཡོད་རེད་པ། རེད། དེ་ཡིན་དུས་ཙང་ནས་ད་ང་ཚོའི་པྲོ་ཇེཀ་ག་རེ་བྱས་པ་ཡིན་ན་དེ་ཁོར་ཡུག་ལ་ཡ་དེ་གི་གནོད་རྐྱེན་ག་རེ་ཡོང་གི་འདུག་དེ་ལྟ་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ག་འདྲས་ལྟ་དགོས་ཟེར་ན་གཅིག་ནི་ག་རེ་ཟེར་དགོས་རེད། ད་ས་ཆ་གསར་པ་འདི་ནང་ལ་ཡ་ཀོན་སི་ཊྲག་ཤན་ག་ཚད་བྱེད་ཀྱི་ཡོད་མེད། ཕུཊ་པྲིན་ཊི་ག་ཚད་ཡོད་མེད་ཅིག་ཡོད་རེད་པ། དེ་ནང་ལ་ཡ་རྒྱུ་ཆ་ག་རེ་བཏང་གི་ཡོད་མེད། ཅིག་ནེ་ཅུ་རལ་རི་སོར་སེ་སི་ས་གནས་ད་ག་རང་ལ་ཡ་ག་རེ་ག་རེ་རག་གི་ཡོད་མེད་དེ་བེད་སྤྱོད་བཏང་ཡ་བྱས། ད་ག་ནང་བཞིན་གྱི་ཅིག་སི་ཊིལ་དང་གི་ལཱ་སི་དེ་རིགས་ཅིག་ཡོད་རེད་པ། དེ་རིགས་དེ་བེད་སྤྱོད་གང་ཉུང་ཉུང་བཏང་ཡ། ཨ་ནི་ཨར་ཐི་མཌ་རེད་པ། ད་ག་ནང་བཞིན་གྱི་ག་རེ་ཟེར་དགོས་ད་ཁོར་ཡུག་ལ་མ་གནོད་ཡས་ཀྱི་རིགས་ཅིག་ཡོད་རེད་པ། དེ་བེད་སྤྱོད་བཏང་ཡ་ནི་གལ་ཆེན་པོ་རེད་བསམ་གྱི་འདུག་དེ་ངའི་བསམ་པ་ད་ལྟ་འཛམ་བུ་གླིང་ཐོག་འདིའི་ཐོག་ལ་ཡ་ད་ད་ལྟ་གལ་ཆེར་ཆེར་དང་ཤུགས་ཆེར་ཆེར་འགྲོ་གི་རེད་བསམ་གྱི་འདུག་ལགས། ཁོར་ཡུག་ལ་ཡ་ག་འདྲས་སྲུང་སྐྱོབ་བྱེད་དགོས། ག་ཚོད་ད་ང་ཚོ་འཛམ་བུ་གླིང་གི་མི་འབོར་འཕར་འགྲོ་གི་ཡོད་རེད། མི་གང་ག་ལ་ཡ་ཅིག་ཁང་པ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ཅིག་ག་རེ་ཟེར་དགོས་རེད། གྲོང་ཁྱེར་འདི་ཚོ་མང་རུ་མང་རུ་འགྲོ་གི་ཡོད་རེད་པ། དེ་ཡིན་དུས་ད་ང་ཚོས་ད་ནི་འབད་བརྩོན་ག་རེ་བྱས་ཡོད་རེད་ཟེར་ན་ད་ཅིག་ཀར་བོན་གྱི་ཕུཊ་པྲིན་ཊི་ཤོར་བ་དེ་ག་ཚོད་ཉུང་ཉུང་གནང་ཡ་དེ་འབད་བརྩོན་བྱས་ཡོད་རེད། དེ་བྱས་ན་ང་ཚོའི་ཀོན་སི་ཊྲག་ཤན་ནང་ལ་དེ་དེང་སང་དེ་ག་རེ་ཟེར་དགོས་རེད། གཞུང་གི་ཐོག་ནས་ངའི་བསམ་པར་ད་མང་རུ་མང་རུ་དམ་རུ་བཏང་གི་རེད་བསམ་གྱི་འདུག་ལགས། ལགས་སོ། ཨ་ནི་སྐུ་ངོ་ཨ་ནི་འདི་ཨམ་སི་ཊོ་ཅིག་ལགས་སོ། འདི་བྱས་མཐའ་མ་ཡང་སྐུ་ངོ་གིས་ང་ཚོ་སྤྱི་ཚོགས་རང་ལ་ཡང་བརྡ་ལན་འགྲོ་དང་ག་ལབ་དགོས་རེད། དེ་འདྲའི་ཅིག་བཀའ་སློབ་ལམ་སྟོན་འགྲོ་བྱས་ན། ད་དམིགས་བསལ་ཞུ་ཡས་གང་ཡང་མི་འདུག་ཨ་ནི་བོད་པ་གང་ག་ལ་ཡ་ག་ཚོད་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་བོད་དོན་ཐོག་ལ་ཡ་ཕྱག་ལས་ག་རེ་གནང་ཐུབ་ཡིན་ན་སོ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 ་དཔག་ཚོད་ཀྱིས་གནང་རོགས་གནང་ཞུ་ཡ་ཡིན། ད་ག་རང་ཡིན། ལགས་སོ་སྐུ་ངོ། ཨ་ནི་སྐུ་ངོ་གིས་དུས་ཚོད་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཨ་ཧ།